ཤིང་ནགས་དེ་ཨེ་འགྲོ་ཡོད། ཁྱོད་ཨ་མའི་ས་མི་ཐུག་ན་ད་མྱང་འདུག་དེ་དངོས་གནས་ར་བས་འོད་ཆེན་པོ་འདུག་སློབ་སྦྱོང་སྤྲད་ཤོག་མི་དགའ་དང་བཅུག་གི་མི་ལ་ལྟོས་ལ་ཡ་ཚོ་མ་འདུག་བའི་བའི། ཨོ་ཁེ། ཚང་མ་ལ་བསྐྱར་དུ་མཇལ་བ་དེ་བཀྲ་ཤིས་བདེ་ལེགས་ལབ་ར། Welcome from Darjeeling. ད་ཐ་རིང་དར་ཇི་ལིང་ལེན་པ། དང་པོ་ཞོགས་ཀས་ཕེབས་ནས་ཀ་ལིམ་པོང་ནས་ཐོན་པ། ཉིན་གུང་དེ་བ་སླེབས་སོང་ཡ། འོ་འདི་ཚེ་བ་སྦྱང་བར་དང་ལམ་སང་མར་སླེབས། དགོན་པ་དེ་ལ་འགྲོ་ཡིན་པ། འབྲི་ལོག་དགོན་པ་ལ་ཞུ་དོ་ཡ། དེ་ངེད་ཀྱི་རྗེས་ལ་ཉིན་དུ་ངེད་ཀྱི་བི་ཌིའོ་ཐུང་ཐུང་དུ་རྒྱག་རྒྱག་ཡོད་ར། ངེད་རྗེས་ལ་སྟོན་དགོས་ར། འོ་འདི་བྱས་ཨ་ནི་འདི་ནེག་སི་མལ་རོཌ་འགྲོ་ཡིན་པ། དེ་ལ་མལ་རོཌ་དང་ཨ་ནི་དགོན་པ་དེ་ཚེ་བ་སྦྱང་བ་ཡིན་འགྲོ་དེ་དེ། ཧ་མ་སོང་། དེ་ཀི་ལིབ་ཆུང་ཆུང་ཞིག་ལེན་པ། དེ་ག་འདྲ་བྱས་མི་ཧ་མ་སོང་ར། ད་ཐ་རིང་ཉི་མ་དང་པོ་རོ་བྱས། ད་ཨོ་ཕི་ཤལ་ལི་ཉི་མ་དང་པོ་ཡ། ལའིཀ་དང་པོ་ལས་ད་ཐ་རིང་ཉི་མ་དང་པོ་བྱས་འདུག་ར། ད་རུམ་ལ་བསྡད་འདུག་ར། ད་ཁྲུས་དང་པུ་ར་རྒྱག་ས་ཡིན་པ། ད་དར་ཇི་ལིང་གི་འཁྱམ་ས་པོའིན་པོའིན་ཁ་ཤས་ཤིག་ཡོད་ས་རེད། འོ་འདི་ལ་འགྲོ་ཡིན་པ། ཆུ་ཚོད་ད་ལྟ་ཆུ་ཚོད་9་པ་རེད་ཡ། 9་པ། འོ་འདི་ནི་9་པ་9་པ་དང་9་པ་ད་ལྟ་ཁ་ལག་ཟོས་པ། བྷེ་རེག་ཕ་སི་ཟོས་པ། ཨང་གུ་ཆེ་ཨ་སི་ལ་བསྡད་བྱས་ཡིན་པ། ངེད་ཚོ་སྤྲོ་བྱུང་ན་ལའིཀ་ཤེར་སབ་སི་ཀ་རའིབ་ཡིན་ཡིན་བྱོས་ཤིག་ཡ། The final touch ས་སུ་ཡ། སྐྲ་དེ་བཟོས་ཡིན་པ། ངས་སྐྲ་བཏུས་ཡིན་པ། དང་པོ་ཡ། དང་པོ་མི་ས་དང་པོ་ཉལ། ད་དེ་པ་མོ་རུམ་འདིར། ཧུ། པ་མོ་རུམ་ཆེ་ཡ་ད། རུམ་ཆེ་ད་བེད་ཐོག་བེད་ཆེ་ཡ་རེད། ང་ཚོ་ཅུ་ཅང་རེད། རུམ་ཡོད་ཕྱིན་ཆད་དེ་ཡ། དེ་ངས་ཀྱི་ཕའི་ནལ་ཊ་ཆི་དེ་ད། མི་གསུམ་ཞིག་སྐྲ་དང་གོས་ཐུང་། གོས་ཐུང་དེ་རེད་དེ་ངས་ལོ་གཅིག་སྔོན་ཉོས་ཡིན་ད། ཤོང་མ་སོང་ད། ད་ལྟ་ཆ་དེ་ཞིག་དེ་རྒྱག་པ་ཆ་ཡིན་ཟེར། འདི་པ་མ་རུམ་རེད་ཡ། པ་མ་རུམ་རེད་ཡ། དེ། པ་མ་སང་ཚོད་ཀའི་ཏག་ཏག་རེད་དེ་ཡ། པ་ལ་མ་ཞིག་དེ་རྒྱ་ཁུང་ནས་འདི། འདི་བ་ལ་ཊྲེན་འགྲོ་རེད་ཡ། ཊྲེན་ཕྱིན་ཆད་དེ། ད་ནི་ཕར་འགྲོ་ཡ་ལ། ད་དར་ཇི་ལིང་གི་པོའིན་པོའིན་འདི་ལ་ཡ། ཉར་པེ། ནག་པོ་ནག་པོ་ཤར། ཨོ། ཨོ་ཁེ། ཡིན་དུ་གྲོགས་བྱས་ན་ཁ་ཤས་ལ་ལའིཀ་ཤེར་སབ་སི་ཀ་རའིབ། ད་ལྟ་དེ་བ་ཏ་ཤི་ཡ་ལ་སླེབས་པ། ཁ་ཐུག་རུམ་ནས་ཡ། རུམ་ནས་ད་དམིགས་བསལ་སྟོན་ར་མ་སོང་། ཁ་ཅིག་ན་ཊ་རེ་ཕིག་ཡོད་དོ། ལམ་ཁ་ལ་ཡ། ཞོགས་ཀས་ནས་དགོང་དག་བར་དུ་པུ་ར་ཊ་རེ་ཕིག་རེད་ཆེ། བ་ཏ་ཤི་ཡ་སླེབས་བི་ཌིའོ་ཁ་པེ་ཡིན་པ། དེ་ལ་ཊྲེན་གཉིས་འདུག་ཡ། དངོས་གནས་ཡ། འདི་ཌི་ཟེལ་ལ་ཅིག་ཟེར་ར་ཡ། ས་དེ་ངས་བི་ཌིའོ་ཞིག་སྟོན་ས། འོ་འདི་ཀོའི་ལ་ཅིག་ཡ། ད་ཡ་དམིགས་བསལ་ཨེ་འདི་འགྲོ་འདུག་ད་སའིཌ་ལ་ཚོང་ཁང་འགྲོ་ད། ཨ་ནི་གཅིག་ཡ་བ་ཏ་ཤི་ཡ་ལུབ་ལ་ན། ཊྲེན་བཀག་ས་ཡ། ཊྲེན་འདི་དེ་ལ་བཀག་ཡོད་དུ་ཡ། ཨ་ནི་པར་འགྲོ་རྒྱལ་འགྲོ། མི་ཨེ་འདི་གར་ཌེན་འགྲོ་ཡ། གཞོན་ལས་མ་པར་ཡ་ངན་ལས་ཡ། ཁ་ན་གཞོན་ལ་གོང་འོད་ཆེན་པོ་དེ་ཡ། མི་གཅིག་ལ་སྒོར་མོ་ཨ་ཙེ་2000་3000་ཟིན་གྱི་རེད་ཡ། ནས་ནང་ལོགས་ནས་ཨེན་ཊྲི་འཛུལ་ན་ལེན་ད། ཨེན་ཊྲི་སྒོར་མོ་50་རེད་ཤག་སྒོར་མོ་50། འདི་བོ་ནི་ཀུ་ལར་ལྟ་ཡ་ན་སྒོར་མོ་50་རེད་ཤག་ད་དེ་ནས་ད་ཀན་ཅན་ཇོང་ང་མཐོང་གི་འདུག་གི་འདུག་འདི་སྤྲིན་པའི་སྒང་ལ་རི་རྩེ་ཞིག་མཐོང་གི་འདུག་འདི་ཀན་ཅན་ཇོང་ང་རེད། གཙང་མ་ད་མཐོང་གི་འདུག་དེ་ད། དེ་ནས་ལྟ་ཡ་ན་ཡ། དེ་ཚོ་སིན་པུ་ར་གཏོང་གི་འདུག་ད་ཡ། དེ་ཚོ་སྟེང་ཨེ་འདི་རོ་དམིགས་བསལ་བ་ཏ་ཤི་ཡ་ལུབ་ལ་ན་རའུན་གཅིག་རྒྱག་ཡ་རེད་ཤག་ཁྱེད་ཚོ་པར་འགྲོ་རྒྱག་ཨེ་འདི་རོ་ཕྱིན་ན་མ་ཤི་ཡ། དེ་ན་ང་ཚོ་པོའིན་ཁ་ཤས་ཤིག་འགྲོ་ཡ་ལྷག་ཡ་རེད། འོ་འདི་བི་ཌིའོ་རྒྱུན་རིང་པོ་མ་ཤར་བ་ར། འདི་བ་ཏ་ཤི་ཡ་ལུབ་ལ་ན་ཨེ་འདི་རོ་ཞིག་འདུག་ཡ། ཁྱེད་ཚོ་ལས་ཡིན་ན་ཡ། ལི་ལི་དེ་གུ་མ་ཨ་ཙེ་ལ་དེ་དེ་ཟ་ལ་ཅི་ར། ཨ་མ་ནང་ལོགས་འཛུལ་ཏེ། དར་ཇི་ལིང་ས་ཆ་ག་པར་འགྲོ་ན་འོད་ཚང་ག་དང་ལམ་ཁ་ལ་ད་དམིགས་བསལ་ཚང་ག་དང་ལམ་ཁ་ལ་ཡ་ཡོད་ར། ཞོགས་ཀས་ནས་དགོང་དག་བར་དུ་གོམ་པ་རྒྱག་བདེ་བོ་ཐུག་ས་རེད་ཡ། དང་པོ་ད་ཉི་མ་ཉི་མ་གོམ་པ་རྒྱག་བདེ་པ་དང་པོ་པར་ཆ་རྒྱག་ཡ་རེད། ད་ཁྱེད་ཚོ་སྐད་གོ་ཡོད་མེད་ཧ་མ་སོང་ཡ། ཨེ་ཇོ་ད་ཡ་ཊྲེན་འགྲོ་སི་ཡ། ཊྲེན་གཉིས་འདུག་ཡ། ཊྲེན་གཉིས་ཀ་བསྟན་ཡོད་ངེད་ཀྱི་འདུག་ལ་ཡ། ཀོའི་ལ་དང་ཌི་ཟེལ་ལ་ཅི་ཡ། གཉིས་ཀ་འགྲོ་སི་ད་ཡ་ཁ་ཚུམ་བྱས། ཊྲེན་གཉིས་འགྲོ་སི་ཡ། བ་ཏ་ཤི་ཡ་ལུབ་ཁ་ཚུམ་བྱས། བ་ཏ་ཤི་ཡ་ལུབ་ཀྱི་སིན་དེ་རྫོགས་སི་ཡ། ང་ལ་རེད། ད་ང་ཚོ་པོའིན་ཁ་ཤས་ཁ་ཤས་འགྲོ་ཡ་པ། ཨ་ནི་ས་ཆ་གཅིག་ལ་འོ་ལ་རྒྱུན་རིང་པོ་མ་སོང་བ་ར། སྐར་མ་5་སུ་འགྲོ་ཅི་ཡ། ཡ། བ་ཏ་ཤི་ཡ་ཨེ་འདི་འགྲོ་སི་དུ་གར་ཌེན་འགྲོ་ཡོ། འདུག་བ་ཁྲོམ་འགྲོ་ད། ཁྲོམ་ད་ཨ་ནི་སྐོར་ར་གཅིག་རྒྱག་ན་ཏག་ཏག་རེད་ཤག་ཨ་ནི་ཊྲེན་བཀག་ཡོད་ད། འདི་ཁྱེད་ཚོ་པར་འགྲོ་རྒྱག་ཨེ་འདི་རོ་ཆེ། ད་རང་རེད་ཤག་ད་བ་ཏ་ཤི་ཡ། ངས་ཁྱེད་ཚོ་ལ་ད་དེ་ཊ་རེ་ཕིག་ཡོད་མང་པོ་འདུག་ས། ཊ་རེ་ཕིག་ད་དེ། ད་ལྟ་དེ་ལ་ད་དུས་ཉུང་ཉུང་འདུག་འདི་གཅིག་པུ་མ་རེད། ད་དེ་ནས་བད་བ་བར་དུ་ང་ཚོ་རུམ་བར་དུ་ཡ། རུམ་བར་དུ་ཀི་ལོ་མི་ཊར་2་ཙམ་ཡོད་རེད། ད་ང་ཚོ་རུམ་བར་དུ་2་ཙམ་ཡ། ལམ་ཁ་ཆུང་ཆུང་འདུག་འདི་གང་འོང་ནི་རེད། ཨོ་ཁེ། ད་ད་ང་ཚོས་དར་ཇི་ལིང་གི་ཛུ་ལ་ཡ་འགྲོ་དང་འགྲོ་བཞིན་པའི་སྒང་རེད་ཡ། བ་ཏ་ཤི་ཡ་ལུབ་འདི་ག་འདྲས་བྱུང་སོང་ཁྱེད་ཚོར་ཆེད་དང་ཁྲིད་དང་ར། ཡ་ཡ་སི་སི་ཆིས། ཀེ་གའི་སི། ད་ད་ང་ཚོས་རྡོ་རྗེ་གླིང་གི་ཛུ་ལ་སླེབས་པ། ད་ཛུ་ལ་མེན་མོ་ཊིབ་ག་འགྲོ་ལབ་ན་རེཌ་པན་ཌ་འདུག་ད་ཨ་ནི་ཊའི་གར་འདུག་ད་ཡིན་ན་ཨིན་དེ་རེད། འོ་འདི་ལྟ་སླེབས་པ། ཁྱེད་ཚོ་སླེབས་ན་འགྲིག་རེད། ཁྱེད་ཚོ་དེ་ལ་དེར་ཊི་ཀེ་ཊི་ལ་སྒོར་མོ་110་རེད་ཤག་ཕྲུ་གུ་ལོ་6་མར་ཡིན་ན་ཕི་རི་རེད་ཡ། འོ་འདི། ངས་ཏི་སི་གཏོང་བ་ད་ཁྱེད་ཚོ་ཡ་སེམས་ཅན་ཚོ་མེ། དེ་ལ་མེ་སི་མཐོང་སོང་། ཛུ་ཛུ་ཡིན་པ། ཛུ་ཛུ་བ་ད་ཡ་སི་ཊར་ཊིང་ནས་འོ་ར་པུ་ར་ཡ་ཤ་བ་ད་ཨ་ནི་ཨེ་འདྲ་རེད། འབྲི་ཅིག་མཐོང་སོང་ར། གཞན་པ་ཤ་བ་ལ་ན་ཤ་བ་བྱས་ཨ་ནི་གོ་ཊི་འགྲོ་ཡ། ད་གོ་ཊི་དེ་ལ་ང་ག་ལ་ཡོད་མེད་ཧ་གོ་མེད་ར། མེ་སི་མཐོང་སོང་། མེ་སི་འོ་འདི། ད་ད་རེད་རེད། ད་མེན་ཕོ་ཀ་སི་ག་རེ་ལྟ་འདོད་ལ་ད། རེཌ་པན་ཌ་དང་ཊའི་གར་འགྲོ་ཡ། འོ་འདི་ལྟ་ཕོ་ཀ་སི་བྱེད་དེ། མཐོང་ལ་ཏིས་ཏིས། འོ་མཐོང་ན་བསྟན་བ་ར། དེ་ཤི་བ་སི་མེ་སི་མེ་རིག་ད་ཏིས་ཏིས་ཨེ་འདི་ར་རྒྱག་ཚང་ག་ཡོད་དེ་ཡ། ད་ད་ད་ཊའི་གར་ད་ས་ལེན་པ། ཊའི་གར་འདི་ན་ཡོད་ལ་ཟེར། ཊའི་གར་མཐོང་འདི་ཡ། འོད་ཆེན་པོ་འདུག་ད་བ་བ། འོད་ཆེན་པོ་འདུག་བ། ཨོ་ནོར། ཤིང་ནགས་དེ་ཨེ་འགྲོ་ཡ། ཁྱོད་ཨ་མའི་བསམ་པའི་ཐུག་ན་ད་མྱང་འདུག་ད་ངུ་ནོ་ར་བས་འོད་ཆེན་པོ་འདུག་དེ། སྐོར་ར་ག་དེ་ས་སྟེང་། ས་སྟེང་ནས་ཡར་མར་ཡར་མར་འགྲོ། ཆེན་པོ་ཡོད་འདུག་ཨ། ཤིང་ནགས་སའིཌ་ལ་ཡོད། ཁོ་མཉམ་དུ་ཝན་ཝན་འདུག་ན་མྱང་འདུག་དེ། ཚུར་རང་དེ་སླེབས་ཟིན། སའི་ལེན་སི། ཨ་མ་དེ། Keep silence. Keep silence. Wow. First time. First time tiger ཡང་ནི་འགྲམ་མཐོང་ས་གི་འོད་ཆེན་པོ་འདུག་ཝན་ཝན་ཐུག་ན་ད་མྱང་འདུག་ཨ་ནི། ཤིང་ནགས་དེ་ཝན་ཝན་ཐུག་ན་ད་མྱང་ཆོད་རང་། ང་ཚོ་རང་དེ་ལས་ཏེ། ཁོ་རྐང་བཙུགས་ནས་ཡ་མི་ལ་སྟོན་ཡ་བྱས་ནས་འགྲོ་འདུག་ཡར་འགྲོ་མར་བྲིས་དང་མི་ཙར་མི་ཡག་པོ་ལྟ་བཅུག་འོ་དེ་མི་ཚེ། སྤུ་གི་འོད་གཙང་མ་འདུག་སློབ་སྦྱོང་སྤྲད་རྒྱུ་ལ་མི་ལ་ལྟ་ཞོར། སྤུ་གི་འོད་གཙང་མ་རེད། ཝའོ། མི་ལ་སྟོན་ཆེད་དུ་ཡར་མར་འགྲོ་དང་སློབ་སྦྱོང་སྤྲད་ཞོར། སྒོར་མོ་110་གི་མི་ལ་སྟོན་ལ་ཡར་འགྲོ་མར་འགྲོ། སྒོར་མོ་110་སློབ་སྦྱོང་སྤྲད། 110་དེ་བ་ཁ་ད་ད། མར་རྩ་ལོང་ད་མེན་འདི་ལྟ་ལས་འོང་ན་བ་ར། དེ་ཟ། ཨ་མ་དེ་བ་ཟེ་གང་མི་འདུག་དེ་བ་གང་མ་ཟེ། མར་གཙང་མ་ཡོད་དོ། གཟུགས་པོ་བཀྲུས་ཡོད་ན། གཟུགས་པོ་བཀྲུས་ཡོད་ན། ཨ་མ། ཁོ་ཚོ་གཟུགས་པོ་བཀྲུས་ཡོད་ན། འོད་གཙང་མ་འདུག་གས། 110་ཊེན་བྱེད་བྱས་ཏེ། མོ་མ་རེད། ཕོ་རེད། ཨོ་མ་མི་འདུག་ཕོ་རེད། དེ་ལ་སྒྲིག་འཛུགས་ལ་མི་འདུག་110། ཨ་མ། འདི་110་སྟོན་མི་འདུག་འདི་110་ཡག་པོ་སྟོན་མི་འདུག་དེ་ལ་གཅིག་དང་། གཅིག་ཕར་འདུག་ད་གཅིག་ལགས། རེཌ་པན་ཌ་ལགས། རེཌ་པན་ཌ་དང་འགྲོ་ཡར་འདུག་གཅིག་དེ་རེད། ད་ང་ཚོ་བེང་གོལ་ཊའི་གར་དང་ཚང་མ་འདི་གང་ལྟ་ཡིན་པ། ལེ་པར་དང་ཚང་མ་རེཌ་པན་ཌ་ཡ། དེ་ནས་ཡར་འགྲོ་ཡར་ལ་ཤོ། ས་སྟེང་དེ་ནས་སླེབས་ད། ཕྱི་ལོགས་ལ་ནུས་མང་པོ་ད་ལྟ་ལ་ནུས་ཡོད་དོ། དེ་ནས་རེཌ་པན་ཌ་ལྟ་འགྲོ། རེཌ་པན་ཌ་འདི་གང་ཡོད་རེད་ས། རྡོ་རྗེ་གླིང་དང་སྒང་ཏོག་སའིཌ་ལ་ཡ་རེཌ་པན་ཌ་ཏིས་སྐད་གྲགས་ཚ་བ་འདུག་ས། རེཌ་པན་ཌ་ཏིས་ལྟ་བ་སོང་ས། ཁེ། ད་ད་ལྟ་འདི་ཛུ་དེ་ཚར་བ་བྱས་ར། ཛུ་དེ་ཀ་བར་ཨབ་ཚར་བ་བྱས། ཛུ་དེ་རང་ངོ་ནོ་སྒོར་མོ་110་ལ་ཁྱེད་ཚོ་པེ་ས་བ་སུལ་བྱས་ནས་ཡ། བེང་གོལ་ཊའི་གར་དང་སའི་བི་རི་ཡན་ཊའི་གར་བྱས། རེཌ་པན་ཌ་ཡིན་གཅིག་མིན་གཅིག་ལྟ་ལ་ཡ། ཞྭ་མོ་པུ་ར་ཡན་དེ་རོ་རེད། ཁ་ཅིག་ལེ་པར་གྱི་འདུག་ད་ཡ་ནི་ལེ་པར་དེ་འདི་འགྲམ་མཐོང་མི་འདུག་ཉག་དུས་དང་། བཅུ་བ་སུལ་ཆ་ཟེར། སྒོར་མོ་110་ལ་ཞུ་ལྟ་ཡ་འདུག་གོ་ད། རྒྱལ་བྱུང་ཟེར། རྒྱལ་མི་འདུག་སྒོར་མོ་110། གནམ་གཤིས་ག་འདི་དར་ཇི་ལིང་དར་ཇི་ལིང་ག་འདི་ད་དར་ཇི་ལིང་ག་འདི་ད། རླུང་བུ་གྲང་མོ་གྲང་མོ། ཀྱེ་རེད། རླུང་བུ་གྲང་མོ་ཉི་མ་ཤར་ནས་ཀྱི་ཉི་མ་ལ་ཧིད་ནས་སྐྱོ། ཨ་ནི། འཚང་ཁ་དེ། ད་ད་གི་འཚང་ཁ་དེ་ད་ཞུ་དེ་ཨ་མོ་ཅོ་ཅོ་ཏོ་ཡ་གོ་ལ། ངོ་ནོ་དར་ཇི་ལིང་ཁྱེད་ཚོ་ལེན་ན་ལེན་དེ་ཡ། ལེན་ཨིན་དེ་རིང་པོ། དར་ཇི་ལིང་ཁྱེད་ཚོ་ལེན་ན་ཡ་གྲང་མོ་ཤོག་ཡ། ཨོཕ་སི་ཛན་ལེན་ན་ཡག་པོ་འདུག་ཡ། སི་ཛན་ལེན་ན་ཁྱེད་ཚོ་མཐོང་ཡ་ནི་གཅིག་མཐོང་གོ་རེ་ཡ། ཡིན་ནའི་མུས་མང་པོ་འདུག་ཁྱེད་ཚོ་ཡ། ཁྱེད་ཚོ་སི་ཛན་ར་འཚང་ཁ། འཚང་ཁ་ཡོད་དོ། ཡ་ཊ་ཕིག་དེ་ལ་ཡ་ག་རི། ག་རི་དེ་བྱ་ཡ་སི།